བཀྲ་ཤིས་བདེ་ལེགས་རྒན་ལགས། ཨོ་ལགས་སེ། བཀྲ་ཤིས་བདེ་ལེགས་མེ་ཏོག་ལགས། ད་དེ་རིང་ང་གཉིས་སློབ་ཚན་འདི་འགོ་འཛུགས་ཞུ་གི་ཡིན། ད་དེ་རིང་ང་གཉིས་སློབ་ཚན་འདི་དམིགས་བསལ་གྱི་སློབ་ཚན་ཅིག་རེད། ནམ་རྒྱུན་ང་གཉིས་རྒྱལ་རབས་ལོ་རྒྱུས་སྦྱང་ཡག་གི་སློབ་ཚན་དེ་ལས་ལོ་རྒྱུས་ཀྱི་ནང་ལོགས་ནས་ད་ལྟ་ད་སང་ཉིན་གནངས་ཉིན་བོད་ཀྱི་ལོ་གསར་རན་འགྲོ་ཡོད་པ་ཡིན་ཙང་བོད་ཀྱི་ལོ་གསར་ག་འདྲ་བྱུང་ཡོད་མེད་སྐོར་ལ་ང་གཉིས་སློབ་ཚན་འདི་ཞུ་གི་ཡིན། དང་པོ་དེ་ང་གཉིས་སློབ་ཚན་འདི་ཏོག་ཙམ་ཅིག་སྟོན་གི་ཡིན། ད་དེ་རིང་ང་གཉིས་དམིགས་བསལ་གྱི་ལེ་ཚན་བོད་ཀྱི་ལོ་རྒྱུས་སློབ་ཁྲིད་བྱེད་ཡག་གི་དམིགས་བསལ་གྱི་ལེ་ཚན་དེའི་ནང་ལོགས་ལ་བོད་ཀྱི་ལོ་གསར་ངོ་སྤྲོད་རེད་བ། འོ་དེ་ཅིག་ཞུ་གི་ཡིན། ད་དེ་ཡང་ད་ལོ་དེ་ནི་བོད་ས་བྱི་གནམ་ལོ་གསར་ཚེས་ལ་ཨ་ནི་ཐོག་མ་ནས་བཀྲ་ཤིས་བདེ་ལེགས་ཞུ་བ་དང་མཉམ་དུ། ད་དེ་རིང་ང་གཉིས་ད་ཁྱེད་རང་འདི་ནང་ལ་མཐོང་བ་ནང་བཞིན་རེད། དེ་བ་ལ་ཡ་ཅིག་ག་རེ་ག་རེ་བསྒྲིགས་ཤག་དེ་གས་དེ་གི་དོན་དག་ག་རེ་རེད། ལོ་གསར་ཟེར་ཡ་དེ་གི་དོན་དག་ག་རེ་རེད། ལོ་གསར་ཟེར་ཡ་དེ་ག་དུས་ཟིན་ནས་བཏང་ཡ་ང་ཚོ་འགོ་བཙུགས་རེད། དེ་གས་དེ་སྐོར་ལ་ཞུ་གི་ཡིན། ད་དང་པོ་དེ། དང་པོ་དེ་གལ་ཆེན་པོ་གཅིག་དེ་རེད་ཤག་ད་ལོ་བོད་རྒྱལ་ལོ་ག་ཚོད་རེད་ས། བོད་རྒྱལ་ལོ་ག་ཚོད་རེད་ཟེར་ཡ་དེ་ལ་ཡ་ག་འདྲ་བརྩི་དགོས་རེད། ད་ལོ་2020 སྒང་། 127། ཨོ། ད་ད་ལོ་2020 སྒང་ལ་ཨ་ནི་127བསྣན་དགོས་རེད་བ། བསྡོམས་པ་ཡིན་ན་ག་ཚོད་རེད་ཤག 2147། ཨོ་དེ་ཏག་ཏག་ལ། 2147། 2147རེད་བ། བྱས་ཙང་ད་ལོ་བོད་རྒྱལ་ལོ་ག་ཚོད་རེད་ཤག་ཟེར་ན། བོད་རྒྱལ་ལོ་2147རེད། ཨོ་དེ་གལ་ཆེན་པོ་ཅིག་རེད། ཨོ་ཡ། ད་ད་ལོ་བོད་རྒྱལ་ལོ་2147ཡིན་པ་བྱས། ད་ཨ་ནི་ད་གཉིས་པ་དེ་ག་རེ་ཤག་ཟེར་ན་ལོ་གསར་ཟེར་ན་ག་རེ་ཟེར་དགོས་རེད། ལོ་གསར་ལབ་ན་ག་ལབ་དགོས་རེད། ལོ་གསར་པ། ལོ་གསར་པ། ལོ་ལབ་ན། Year. Year། གསར་པ་ཟེར་ན། New. New། ཨ་ཡ་ད་New Year ཟེར་ཡ་དེ་ཆགས་ཀྱི་ཡོད་རེད་བ། ད་ཡིན་ན་ཡང་ངས་ཁྱེད་རང་ལ་འགྲེལ་བཤད་ཏོག་ཙམ་ཅིག་ལོགས་ཀ་ཞིག་རྒྱབ་ཀྱི་ཡིན་ད། ལོ་ལབ་ཀྱི་འདུག་ང་ཚོ་year། Year ལ་ལོ་ལབ་ཀྱི་འདུག་ཨ། Year ལ་ལོ་ག་ཅི་ནས་ལབ་རེད་ཟེར་ན་དེ་ངས་སྟོན་གྱི་རེད་ད། ལོ་ལབ་ཡ་དེ་ལ་དོན་དག་གཉིས་ཡོད་རེད་ད། ལོ་ལབ་ཡ་དེ་ལ་དོན་དག་གཅིག་ག་རེ་ཤག Crops. Crops གཅིག་བྱས་ནི་year གཅིག་བྱས་ཡོང་གི་རེད། དང་པོ་དང་པོ་དེ་གི་གོ་བ་འདི་རེད་དེ། ལོ་ལབ་ན་ང་ཚོ་དང་པོ་དང་པོ་ལོ་ལབ་ཡ་དེ་བྱུང་སྟངས་ཅིག་ཡོད་ར། འོ་འདི་དང་པོ་དེ་འདུག་སེ་ནས་བྱུང་བ་རེད་དེ། ལོ་ང་ཚོ་ཞིང་ཁ་བཏབ་ཀྱི་ཡོད་ཨ། ཞིང་ཁ་field། ཞིང་ཁ་བཏབ་དུས་ཙམ་པ་ལ་དེ་ལ་ལོ་ཏོག་ལབ་ཀྱི་རེད། འདི་ལ་ག་ལབ་ཀྱི་རེད། ལོ་ཏོག་ལོ་ཏོག་ལ་ན་རོ་ལོ། ཏ་ན་རོ་ཏོ་ག་ར་ཏོག་ལོ་ཏོག་འོ་དེ་ཞིང་ཁ་བཏབ་པའི་དེ་ལ་ལོ་ཏོག་བཏབ་པ་ཟེར་གྱི་རེད། ད་ལོ་ཏོག་རེ་རེ་གསར་པ་བཏབ་པ་དང་ག་རེ་ཆགས་ཀྱི་ཡོད་རེད། ལོ་གཅིག་ཆགས་ཀྱི་ཡོད་རེད། སྔོན་མ་སྔོན་མ་ཡིན་ན་ང་ཚོ་ད་ལྟ་ནང་བཞིན་བྱས་ནས་calendar བྱས་ནས་འགྲོ་གི་མ་རེད་བ། སྔོན་མ་དུ་བ་ལ་ཞིང་ཁ་རེ་རེ་བཏབ་པ་དང་ལོ་རེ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 ་བརྩིས་ནས་འགྲོ་གི་ཡོད་ཡིན་ཙང་ལོ་གསར། ལོ་ཏོག་གསར་པ་བཏབ་ཡ་རེད་ཤག་ལོ་ཏོག་གསར་པ་བཏབ་ཡ་རེད་ཤག་ཟེར་ལབ་འོང་དུས་ནི་ལོ་གསར་ཟེར་ནས་འོ་འདུག་སེ་བེད་སྤྱོད་བཏང་སྟངས་དེ་འདུག་སེ་ནས་བྱུང་བ་རེད། དང་པོ་དངོས་གནས་བྱས་ན་literally it means crops རེད་བ། ཨ་ནི་ཞིང་ཁ་རེ་རེ་བཏབ་པ་དང་ལོ་རེ་རེ་བརྩི་འགྲོ་གི་ཡོད་ཙང་ལོ་ཏོག་གསར་པ་ལོ་གསར་པ་ཨ་ནི་ལོ་གསར། འོ་འདུག་སེ་ནས་བྱུང་རེད། རེད་སང་། འོ་དེ་རེད། ད་འདི་གལ་ཆེན་པོ་གཅིག་འདི་རེད། ཨ་ནི་བྱས་ན་ཟེར་བ། བོད་པའི་ལོ་གསར་བཏང་ཡ་འདི་ག་དུས་བྱས་ནས་འགོ་བཙུགས་བྱས་ནས་བཏང་པ་རེད། ད་འདི་ལབ་དུས་ངས་ཁྱེད་རང་ལ་ལོ་རྒྱུས་ཅིག་བཤད་དགོས་ཀྱི་རེད། འདི་ལོ་རྒྱུས་སློབ་ཚན་ཡིན་ཙང་། ཕྱི་ལོ་1227གྱི་ལོ་ལ་སོག་དམག་གིས་བོད་མི་ཉག་ཕམ་པར་བྱས་པ་དེ་ནི་ལོ་གསར་པ་བརྩིས་པ་རེད། ད་འདི་ད་ཀྱང་ཚིག་འདི་མར་བྲིས་བཞག་པ་རེད། མ་གཞི་ངས་དེ་རང་ཁྱེད་རང་ལ་སྒྲུང་འདི་བཤད་ན་འགྲིག་གི་རེད། ང་རང་ཚོ་བོད་པའི་ལོ་རྒྱུས་ཡོད་པ། ཁ་སང་ང་ཚོ་སྦྱངས་ཡིན་པ། བོད་བཙན་པོའི་གི་ལོ་རྒྱུས་ཡིན་ན་ཕྱི་ལོ་མ་བྱུང་གོང་ནས་ལོ་127ནས་བཟུང་སྟེ་843བར་དུ་ལ་བོད་ཀྱི་རྒྱལ་རབས་42བྱུང་ཡོད་པ། དེའི་42བྱུང་ཚར་བའི་མཐའ་མ་དེ་ལ་གླང་དར་མ་རེད། གླང་དར་མའི་གི་གཞུག་གུ་དེ་ལ་སྤུ་གུ་གཉིས་སྐྱེས་པ་རེད་པ། སྤུ་གུ་གཉིས་ཨ་ནི་འོད་སྲུང་ཟེར་ཡ་ཞིག་དང་ཡུམ་བརྟན་ཟེར་ཡ་ཞིག་གཉིས་བྱུང་ནས་ཁོ་གཉིས་ནང་ལོགས་མ་འཆམ་པ་བྱས་ནས་བོད་དེ་འཐོར་འགྲོ། གཅིག་རྒྱལ་ཁབ་གཅིག་མ་ཡིན་པ་དེ་ག་ཟེར་བ་རེད། རྒྱལ་པོ་གཅིག་འོག་ལ་བསྡད་མ་ཐུབ་པ་བྱས་ནས་ག་ས་ག་ལ་འཐོར་འགྲོ་ནས་ལོ་མང་པོ་བསྡད་པ་རེད། ཨ་ནི་ཕྱི་ལོ་1200། ཨ་ནི་200གི་གཡས་གཡོན་དུ་བ་ནས་ཨ་ནི་ཇིང་གིས་ཁཱན་ཡོད་པ། ང་ཚོ་མོང་གོ་ལི་ཡ་ཧ་གོ་རེད་པ། ཇིང་གིས་ཁཱན། ཨོ་ཧོ། ཇིང་གིས་ཁཱན་གྱི་དམག་མི་གིས་བོད་ལ་ཨ་ནི་དམག་རྒྱག་ཡ་འགོ་བཙུགས། ཨ་ནི་བོད་ལ་དམག་རྒྱག་ནས་བོད་ནང་ལོགས་ལ་མི་མང་པོ་བསད། དགོན་པ་མང་པོ་གཏོར། འོ་ཡ་ད་འདྲ་ས་ཆ་མང་པོ་ཞེ་པོ་ཅིག་འཕྲོག་འགྲོ་རེད། ད་དེ་འདྲའི་གི་ནང་ལོགས་ནས་དེ་ཕྱི་ལོ་1227ཞིག་འདུག་ག་དེ་ཕྱི་ལོ་1227དེ་གི་ལོ་དེ་ལ་ཨ་ནི་སོག་པོ་གི་དམག་སོག་དམག་ཟེར་དུས་ཙམ་པ་ལ་མོང་གོ་ལི་ཡན། མོང་གོ་ལི་ཡན་གྱི་དམག་མི་དེ་ཚོ་གིས་བོད་ནང་ལོགས་ལ་སླེབས་ནས་བོད་ལ་མི་ཉག་ལབ་ཡ་ཞིག་མི་འདུག་ཁ་སང་སྔོན་མ་ཁྱེད་རང་ཚོ་ཁམས་ཚན་འདི་ན་བསྡད་ཡིན་ལབ་ཡིན་པ། མི་ཉག་ཁམས་ཚན། མི་ཉག་ཁམས་ཚན། ཨོ་ཧོ། སོ་མོང་གོ་ལི་ཡ་གི་དམག་མི་དེ་ཚོ་གིས་བོད་ལ་མི་ཉག་ལབ་ཡ་དེ་ལ་ཡ་ཨ་ནི་དམག་བརྒྱབ་ནས་མི་ཉག་གི་རྒྱལ་པོ་དེ་བསད་བཞག་རེད། ཨོ་ཁེ། མི་ཉག་རྒྱལ་པོ་དེ་བསད་རེད། ཕམ་པར་བྱས་རེད། མི་ཉག་རྒྱལ་པོ་དེ་བསད་ཚར་བའི་གཞུག་གུ་དེ་ལ་ཨ་ནི་སོག་པོ་དེ་ཚོ་གིས་ག་རེ་རྟེན་འབྲེལ་བྱས་རེད་ལབ་ན། ད་ཝིག་ཊོ་རི་ང་ཚོ་ཐོབ་སོང་། ཨ་ནི་ཁོ་ཚོ་ཚང་མ་ལོ་བསད་ཚར་ཡིན། ཨ་ནི་ཁོ་ཚོ་ཚང་མ་ལོ་ཨིན་ཝེཌ་བྱེད་དགོས་རེད་བ། བཙན་འཛུལ་བྱས་ཚར་ཡིན། ཨ་ནི་ང་ཚོ་ཐོབ་སོང་ལབ་ནས་དེ་ནས་ལོ་ནས་བརྩིས་ནས་ཨ་ནི་ག་རེ་བྱས་རེད་ཟེར་ན་ལོ་གསར་ལབ་ཡ་དེ་བརྩི་ཡ་འགོ་བཙུགས་རེད། སོག་པོ་གིས། ག་བ་ནས་བརྩི་ཡ་དེ་དར་ཤག་སོག་པོ་དེ་ཚོ་ས་ནས། འགྲིག་སོང་། ཨོ་ཧོ། ད་སོག་པོ་དེ་ཚོ་ས་ནས་བརྩི་ཡ་དེ་ནས་བཟུང་སྟེ་ཨ་ནི་བོད་པ་གིས་ག་འདྲ་བརྩི་ཡ་ཆགས་རེད་ལབ་ན། དེ་ནི་ཕྱི་ལོ་1227ལོ་ལ་ཨ་ནི་མི་ཉག་རྩ་མེད་བཏང་བ་རེད། ད་ནི་ཕྱི་ལོ་1253གི་ལོ་ལ། ཕྱི་ལོ་1253གི་ལོ་ལ་ཨ་ནི་སོག་པོ་གིས་ག་རེ་ཟེར་རེད་ཟེར་ན། ཆབ་སྲིད་ཀྱི་དབང་ཆ་ཡོངས་སུ་རྫོགས་པ་དེ། བོད་པའི་གི་ཆབ་སྲིད་ཀྱི་དབང་ཆ་ཡོངས་སུ་རྫོགས་པ་དེ་ས་སྐྱ་ལ་ཕུལ་བ་རེད། ས་སྐྱ་པཎྜི་ཏ་གི་ཚ་བོ་འགྲོ་མགོན་ཆོས་རྒྱལ་འཕགས་པ་ལག་པ་ལ་ཕུལ་བ་རེད། དེ་ལ་ཕྱག་ལ་ཕུལ་བ་ནས་བཟུང་སྟེ་ས་སྐྱ་གིས་བོད་ཚང་མ་ལ་དབང་བསྒྱུར་བྱེད་ཡ་འགོ་བཙུགས། དེ་འདྲ་ཡིན་ཙང་ཁོ་འདི་གི་དབང་ཆ་དེ་སུ་ལག་པ་ནས་རག་རེད་ཟེར་ན་སོག་པོ་ལག་པ་ནས་རག་པ་ཡིན་ཙང་སོག་པོ་གིས་སྤྲད་རྒྱུ་ཡིན་པ་ཡིན་ཙང་ས་སྐྱ་གི་ངོས་ནས་ཀྱང་བོད་ཀྱི་ལོ་གསར་བརྩི་ཡ་དེ་སོག་པོ་གི་བོད་ཀྱི་ལོ་སོག་པོ་གི་ལོ་གསར་བརྩི་སྟངས་ནང་བཞིན་བྱས་ནས་བརྩིས་པ་རེད། ད་མདོར་བསྡུས་པ་ཡིན་ན་ངས་ཁྱེད་རང་ལ་མདོར་བསྡུས་བྱས་ནས་ལབ་པ་ཡིན་ན། ཕྱི་ལོ་1227གི་ལོ་ལ་སོག་པོ་གིས་བོད་མི་ཉག་ཨ་ནི་ཕམ་པར་བྱས་རེད། རྩ་མེད་བཏང་བ་རེད། བོད་མི་ཉག་ཕམ་པར་བྱས་པའི་ལོ་དེ་ནས་བཟུང་སྟེ་ལོ་གསར་པ་བརྩི་ཡ་འགོ་བཙུགས། དེ་ག་རེ་གི་ལོ་གསར་རེད་ལབ་ན། སོག་པོ་གི་ལོ་གསར་རེད། It's not a Tibetan New Year, it's a Mongolian New Year system. རེད་བ། མོང་གོ་ལི་ཡན་གྱི་ནིའུ་ཡར་བརྩི་སྟངས་དེ་རེད། མོང་གོ་ལི་ཡན་གྱི་ནིའུ་ཡར་བརྩི་སྟངས་དེ་ཕྱི་ལོ་1253གི་ལོ་ལ་ས་སྐྱ་གིས་བོད་དབང་བསྒྱུར་བྱས་པའི་སྐབས་དེ་ལ་ཨ་ནི་མོང་གོ་ལི་ཡན་གྱི་ལོ་གསར་རྩ་བཏང་སྟངས་དེ་བོད་པ་གིས་བཏང་ཡ་འགོ་བཙུགས་ནས་ད་ལྟ་ང་ཚོ་བོད་པའི་ལོ་གསར་བཏང་བསྡད་ཡ་དེ་སོག་པོ་ས་ནས་བྱུང་བཞག་རྒྱུ་གི་ལོ་གསར་བཏང་སྟངས་དེ་རེད། འོ་འདི་ཧ་གོ་སོང་། དོན་དག་རྡོག་རྡོག་འདྲ་པོ་འདི་ག་རེ་རེད་ཟེར་ན། ལོ་གསར་བཏང་ཡ་འདི་ཨ་ནི་སོག་པོ་གི་ལོ་གསར་བཏང་ཡ་འདི་འགོ་བཙུགས་རེད། སོག་པོ་གི་བཏང་དགོས་ཡ་འདི་ག་འདྲ་བྱས་ནས་ཆགས་པ་རེད་ཟེར་ན། སོག་དམག་གིས་བོད་མི་ཉག་ཕམ་པར་བྱས་པས་དེ་ནས་ལོ་གསར་པ་བརྩིས་ནས་ཨ་ནི་ལོ་གསར་བརྩི་ཡ་འདི་འགོ་བཙུགས་པ་རེད། དེ་འདྲ་བའི་ལོ་གསར་བརྩི་སྟངས་འདི་ཨ་ནི་སོག་པོ་གི་བརྩི་སྟངས་རེད་དེ། ས་སྐྱ་གིས་བོད་དབང་བསྒྱུར་བྱས་པ་ནས་བཟུང་སྟེ་སོག་པོ་གི་ལོ་གསར་བརྩི་སྟངས་དེ་བོད་ཀྱི་ལོ་གསར་བརྩི་སྟངས་ལ་ཡ་ཨ་ནི་འདུག་སེ་བྱས་ནས་ལམ་ལུགས་དེ་འདུག་སེ་བྱས་ནས་དར་བ་རེད། ད་འདི་ཡིན་གཅིག་མིན་གཅིག་ཤེས་དགོས་རེད། དེ་གཞན་མ་གཏོགས་ང་ཚོ་བོད་པའི་ལོ་གསར་ལ་མང་པོ་ཡོད་རེད། ཁྱེད་རང་ཀོང་པོ་ཡིན་ན་ཀོང་པོའི་ལོ་གསར་རེད་བ། མངའ་རིས་ཡིན་ན་མངའ་རིས་ཀྱི་ལོ་གསར། སོ་ནམ་པ་ཡིན་ན་སོ་ནམ་པའི་ལོ་གསར་ཟེར་ནས། ཨ་མདོ་ཡིན་ན་ཨ་མདོ་གི་ལོ་གསར་ཟེར་ནས། བོད་པའི་ནང་ལ་ལོ་གསར་བརྩི་སྟངས་མི་འདྲ་བ་དཔེ་མང་པོ་ཡོད་རེད། ཧ་གོ་ས་ར། ཀོང་པོ་གི་ལོ་གསར། མངའ་རིས་ཀྱི་ལོ་གསར། ཨ་ནི་ག་རེ་ཟེར་དགོས་རེད་བས་ནི། སོ་ནམ་པའི་ལོ་གསར། ཨ་མདོ་གི་ལོ་གསར་ཟེར་ནས་ལོ་གསར་བརྩི་སྟངས་མང་པོ་ཡོད་པའི་ནང་ལོགས་ནས། ད་ལྟ་ང་ཚོ་ཡོངས་གྲགས་ཀྱི་བོད་པའི་ལོ་གསར་ཟེར་ནས་བརྩི་བསྡད་དེ་སོག་པོ་ས་ནས་ཅིག་བྱུང་བཞག་རྒྱུ་ཅིག་རེད། འོ་དེ་འགྲེལ་བ་བྱས། ད་ལོ་གསར་བཏང་ཡོང་དུས་ཙམ་པ་ལ། ཨ་ནི་ལོ་གསར་མ་བཏང་བའི་གོང་དེ་ལ་དང་པོ་29སླེབས་ཀྱི་མ་རེད། ད་སང་ཉིན་གནངས་ཉིན་སླེབས་ར། 29། 29ལབ་དུས་འདི་རེད། ལོ་གསར་ལབ་དུས་ཙམ་པ་ལ་འདི་རེད་བ། བོད་པའི་གི་སྤྱི་ཟླ་དང་བོད་པའི་གི་ཟླ་བ་དང་པོའི་གི་བོད་ཟླ་དང་པོའི་གི་ཚེས་1དེ་ལ་ལོ་གསར་རེད་བ། ཨ་ནི་ཟླ་བ་དང་པོའི་གི་ཚེས་1མ་སླེབས་པའི་གོང་ལ་ཟླ་བ་12པའི་གི་ཚེས་29། ཟླ་བ་12པའི་ཚེས་30ཡོད་ར། འོ་དེ་ལ་29ལབ་དུས་འདི་རེད་ད། December 29ཟེར་ན་འགྲིག་གི་འདུག་ཟླ་བ་12པའི་ཚེས་29། འོ་དེ་ལ་29ཟེར་གི་རེད། ད་29ཉིན་མོ་དེ་ལ་ག་རེ་བྱེད་ཡ་རེད་ཟེར་ན། འདི་ག་29དེ་ག་རེ་གི་29རེད་ཤག་ཟླ་བ་ག་ཚོད་ག་ཅིག་29། December། ཨ་ཧ། ཟླ་བ་12ག་ཅིག་December ག་ཅིག December ལབ་ན་འདི་རེད་ད། བོད་པའི་གི་ཟླ་བ་12པའི་ཨ་ནི་བོད་ཟླ་12པའི་ཚེས་29དེ་ལ་ཡ་29བྱས། ད་29ཉིན་མོ་དེ་ལ་ག་རེ་ག་རེ་བྱེད་ཀྱི་རེད་ངས་སྟོན་གྱི་རེད་ད། 29ཉིན་མོ་དེ་ལ་ཁྱེད་རང་ཚོ་ནང་ལ་ཡིན་ན། མི་རེ་ལ་པགས་རྡོག་རྡོག་རེ་གཟུགས་པོ་ཆ་ཚང་ལ་ཕུར་ནས་གྲིབ་དང་བར་ཆད་ཚང་མ་སེལ་བའི་སྨོན་ལམ་བཏབ་དགོས་རེད། ད་ཁྱེད་རང་ཚོ་ནང་ལ་ཡིན་ན་ཨ་འདྲས་སྤྲད་དགོས་རེད་ད། པགས་ཡོད་ར་པགས། གྲོ་ཞིབ་འདྲ་བོ་པགས་འདྲ་བོ་པགས་འདྲ་བོ་འདི། པགས་འདི་གྲོ་ཞིབ་འདྲ་བོ་ཅིག་བརྫིས། རྩམ་པ་ཟ་ཡ་ཡོད་བ། ཨ་ནི་ཕར་བརྫིས། རུས་ཕར་བརྫིས་པགས་བརྫིས། ཨ་ནི་རྩམ་པ་འདྲ་བོ་བཟོས་དེ་པགས་འདྲ་བོ་བཟོས། དེ་འདྲ་ཡི་པགས་དེ་ཨ་ནི་ལག་པ་ནང་འཁྱེར་ཏེ་འདུག་སེ་ལྟ་དང་། ལག་པ་ནང་འཁྱེར་འདུག་སེ་བྱས་ནས་མར་བཙིར། བཙིར་ཚར་བའི་གཞུག་གུ་དེ་ལ་ཨ་ནི་གཟུགས་པོ་གང་ཚང་ལ་འདུག་སེ་འཕུར་དགོས་རེད། ཨ་ནི་གཟུགས་པོ་གང་ཚང་ལ་འདུག་སེ་འཕུར་འདུག་སེ་འཕུར་ནས་ག་རེ་གི་ཨི་མེ་ཇིན་ག་རེ་གི་ཝིཤ་བྱེད་དགོས་རེད། བསམ་བློ་ག་རེ་བཏང་དགོས་རེད། སྨོན་ལམ་ག་རེ་རྒྱག་དགོས་རེད་ལབ་ན། ད་ངེད་ཀྱི་དཀའ་ངལ་ངེད་ཀྱི་སེམས་ནང་ལ་གྲིབ་ལ་ད་གྲིབ་ལབ་ཡ་དེ་ཚོ་ཁྱེད་རང་ལ་ག་ཚོད་ར་འཕྲོད་ཀྱི་ཡོད་ན་ཧ་མ་སོང་། ང་རང་ཚོ་བོད་པའི་བསམ་བློ་བཏང་ཡ་ལ་གྲིབ་ལབ་ཡ་དང་བར་ཆད་ལབ་ཡ་དེ་འདྲ་མང་པོ་ཡོད་རེད་ཟེར་གི་ཡོད་རེད། འོ་དེ་འདྲ་ཡིན་ཙང་དེ་ཚོ་གྲིབ་དང་བར་ཆད་ཚང་མ་ལོ་འདི་ནང་ལ་འཁྱེར་འགྲོ་སོང་ལབ་ནས་ད་དེ་ཕ་གིའི་པགས་རྡོག་རྡོག་བྱོས་ར། འོ་འདི་ག་ས་ག་ལ་སྐྲ་བྱས་ནས་འཕུར་ནས་ཕ་གི་ལ་བཞག་ཡ་རེད། བཞག་སོང་། ཨ་ནི་བཞག་ཚར་བའི་རྗེས་ལ་ག་རེ་བྱེད་ཡ་རེད་ལབ་ན་ཨ་ནི་འདི་བྱེད་ཡ་རེད། ཐུག་པ་བསྐོལ་ཡ་རེད། ཐུག་པ། ད་སང་ཉིན་གནངས་ཉིན་ཁྱེད་རང་ཚོ་ནང་ལ་པཱ་ལགས་ཨ་མ་ལགས་བསྐོལ་གྱི་རེད་བ། ད་ཐུག་པ་བསྐོལ། ཐུག་པ་དེ་ལ་ག་རེ་ཟེར་གྱི་རེད། དགུ་ཐུག་ཟེར། འདི་ཡིན་གཅིག་མིན་གཅིག་ཤེས་དགོས་རེད། 29གི་དགུ་ཐུག་ཐུག་པ་དེ་ལ་མིང་ལ་དགུ་ཐུག་ཟེར། 29ཡི་དགུ་ཐུག་ད་འདི་ཁྱེད་རང་ཚོ་གཏོང་གི་རེད་སང་ཉིན་གནངས་ཉིན། 29ཡི་དགུ་ཐུག་གཏོང་གི་རེད། 29ཡི་དགུ་ཐུག་ཐུག་པ་ཅིག་ཡར་བསྐོལ། ཐུག་པ་དེའི་ནང་ལོགས་ལ་ག་རེ་བྱེད་ཡ་རེད་ཟེར་ན། ཤོག་གུ་ཡོད་རེད་བ། ད་ངས་ཁྱེད་རང་ལ། དེ། ཐུག་པ་ཁྱེད་རང་ཚོ་ནང་ལ་བྱེད་མྱོང་ཡོད་ཨ། བྱེད་ཡོད། དེ་དེ། ཨ་ནི་ཐུག་པ་དེ་གི་ཁོས་དེའི་ནང་ལོགས་ལ་ཨ་ནི་རི་མོ་བྲིས་ནས་སི་པན་རི་མོ་བྲིས་ཡ། སོ་བ་རི་མོ་བྲིས་ཡ། དཀར་ཡོལ་རི་མོ་བྲིས་ཡ། ཚྭ་བྲིས་ཡ། ཨ་ནི་ག་རེ་ཟེར་དགོས་རེད། བལ། སྤོས། ཨ་ནི་ག་རེ་ཡིན་ན་བླུགས། ཨ་ནི་སོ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 ་ཐུག་པ་གཏོང་གི་གཏོང་གི་ཨ་ནི་ཁྱེད་རང་ལ་ག་རེ་རག་སོང་ལབ་ནས་ཡོད། ཨ་ནི་སོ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 ་འདུག་སེ་བྱས་ནས་ལྟ་ཡ་རེད། ད་འདི་རྩེད་མོ་རྩེ་ཡ་མཉམ་དུ་ལ་ཡ་ཅིག་འཁྲུག་པོ་འདྲ་བོ་29ཉིན་དགོང་དག་དེ་ལ་སྐྱིད་པོ་ཡོང་ཡ་གི་ཆེད་དུ་བོད་པའི་གི་ལུགས་སྲོལ་འོ་འདུག་སེ་བྱེད་དགོས་རེད། ད་འདུག་སེ་བླུགས་ནས་ཨ་ནི་སི་པན་འདྲ་བོ་དེ་འདྲའི་ཁྱེད་རང་ལ་ང་ལ་སི་པན་འདྲ་བོ་རག་སོང་ན་ཨོ་ཁྱེད་རང་དཔེ་ཁ་ཚ་བོ་འདུག་ལབ་ཡ་འདྲ་བོ་རེད་བ། འོ་དེ་འདྲའི་འདྲ་བོ། ཨ་ནི་ཁ་ཤས་ཁ་ཤས་བལ་འདྲ་བོ་དེ་འདྲ་རག་སོང་ན་ཨོ་ཁྱེད་རང་གཤིས་ཀ་དཔེ་འཇམ་པོ་ཡོད་ས་རེད་ལབ་ཡ་འདྲ་བོ། ད་སོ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 ་ལ་ཌེ་ཕི་ནི་ཤན་ཟེར་དགོས་རེད་བ། ཨིན་ཌི་ཁེ་ཤན་མི་འདྲ་བ་མི་འདྲ་བ། མཚོན་དོན་མི་འདྲ་བ་མི་འདྲ་བ་ཡོད་རེད་བ། འོ་དེའི་དགོང་དག་དེ་ལ་29གི་ཐུག་པ་དེ་ལ་ག་རེ་ཟ། ཨོ། དགུ་ཐུག་ད་ལགས། ད་དེ་རེད་ད། ད་དེ་གཞུག་གུ་དེ་ག་རེ་བྱེད་ཡ་རེད་ཤག་ཟེར་ན་མཐའ་མ་དེ་ལ། དེ། 29གི་དགུ་ཐུག་ཅིག་འདུག་བ། དགུ་ཐུག་དེ་ནང་ནས་ལྷག་ཀྱོག་དེ་ད་གཅིག་ཏིས། ཐུག་པ་ལྷག་ཆོག་གི་རེད། ངའི་ངོས་ནས་བྱས་ན་ཁ་ལག་དེ་ཨ་ནི་ཁྱེད་རང་ཚོ་ཕྱི་རྒྱལ་དེ་ངས་ཚོ་ཁ་ལག་ཝེ་སི་ཊི་འཕྲོ་བརླག་བཏང་བ་ཡིན་ན་དཔེ་སྡུག་ཅག་བརྩི་གི་རེད་བ། ཡིན་ན་ཡང་ད་དེ་29གི་དགུ་ཐུག་དེ་དཔེ་དེ་ཏིས་ལྷག་བཅུག་ལྷག་ཀྱོག་དེ་དང་ཨ་ནི་ད་གིན་ཁྱེད་རང་གཟུགས་པོ་གང་ཚང་ལ་པགས་རྡོག་རྡོག་སྦྱར་ཡིན་པ། ག་ས་ག་ལ་སྦྱར་ཀྱོག་དེ་ཡིན། ཨ་ནི་ཕྱོགས་གཅིག་ལ་སྤུངས་ནས་ཨ་ནི་ཁྱེད་རང་ལམ་ཁ་སུམ་མདོ་ཁ་ལ་གཡུག་ཡ་རེད། ད་གཡུག་ཡ་ན་ག་ལབ་དགོས་རེད་ཟེར་ན། ཨ་ནི་ངས་ཀྱི་ད་དཔེ་དེ་ལོ་གཅིག་གང་ཚང་ག་ཅིག་གི་དཔེ་བར་ཆད་དཀའ་ངལ་ཚང་མ་ལ་ཕ་ད་ཚང་མ་གཙང་མ་ཆགས་སོང་ངོ་། ཨི་མེ་ཇིན་བྱེད་ཡ་ཆེད་དུ་འོ་དེ་ལ་29ལ་འོ་དུ་བྱེད་དགོས་རེད་ས་ར། ད་29ལ་རྡོག་རྡོག་འདྲ་བོ་དེ་ཡིན་ན་པགས་རྡོག་རྡོག་གི་གཟུགས་པོ་ཚང་མ་ལ་འཕུར་ནས་གྲིབ་དང་བར་ཆད་སེལ་ཡ་གི་སྨོན་ལམ་བཏབ་ཡ། ཐུག་པ་ཅིག་བསྐོལ་ནས་དེའི་ནང་ལོགས་ལ་ཚོན་ལྡན་འདྲ་མིན་བླུགས་བྱས་ནས་སོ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 ་ག་རེ་ཁྱེར་མ་ཁྱེར་བལྟ་ཡ། དེ་ལྟ་ཚར་བའི་རྗེས་ལ་ཐུག་ལྷག་དེ་དང་པགས་རྡོག་རྡོག་གཉིས་པོ་དེ་ལམ་ཁ་སུམ་མདོ་ཁ་ལ་གཡུགས་ནས་ད་བར་ཆད་ཐམས་ཅད་སེལ་སོང་ཟེར་ནས་འོ་དེ་འདྲ་བྱས་ནས་ད་དགོན་པ་འདྲ་བོ་ཅིག་ཡིན་ན་29གི་ནི་གཏོར་རྒྱག་དེ་འདྲ་བྱས་ནས་རྩེ་དགུ་གཏོར་ཟེར་ནས་དེ་འདྲ་བྱེད་ཀྱི་ཡོད་ས་རེད། འདི་ད་ལྟ་ཁྱེད་རང་ཚོ་མི་ནི་སོ་ཊ་ལ་འབྲེལ་བ་གང་ཡང་ཡོད་མ་རེད། མཐོང་ཡ་ཡོད་མ་རེད་བ། འོ་དུ་སུ་རེད། ཨོ་ཁེ། ད་29ཚར་སོང་། ད་ཚེས་29ཚར་ན་ག་རེ་རེད་ད། 30རེད་བ། ད་ཚེས་30རེད་ད། ང་ཚོ་ཨ་ནི་ཁྱེད་རང་ཚོ་ཡིན་ན་ནིའུ་ཡར་ཨིབ་ཡོད་བ། འོ་འདི་ལ་ག་ལབ་ཀྱི་རེད། བོད་པ་གི་གནམ་གང་། གནམ་གང་། ཨོ་ཁེ། 29ཚར་ད་ཚེས་30བྱས་རེད་བ། བོད་ཟླ་12པའི་ཚེས་30དེ་ལ་ཡང་གནམ་གང་ཟེར་བྱས་ནས་ད་ནིའུ་ཡར་ཨིབ་རེད། ཨིབ་དེ་ག་བ་ཡིན་ནའི་གལ་ཆེན་པོ་བརྩི་གི་རེད་བ། ང་ཚོ་ད་ཕྱི་རྒྱལ་གྱི་ནིའུ་ཡར་བརྩི་མཁན་དེ་ཚོ་ཡང་ཨ་ནི་ག་རེ་ཟེར་དགོས་རེད། ནིའུ་ཡར་ཨིབ་ལབ་ནས་དཔེ་པར་ཊི་ཆེན་པོ་བཏང་གི་རེད་ལ། ཁྲིས་མཱས་ཨིབ་ལབ་ནས་བཏང་གི་རེད་བ། དེ་འདྲ་ཡིན་ཙང་ད་ཨིབ་རེད། ད་ཨིབ་དེ་གི་ཉིན་མོ་དེ་ལ་ག་རེ་ག་རེ་བྱེད་ཀྱི་རེད་ལབ་ན། ད་གཙོ་བོ་ཆེ་ཤོས་ག་རེ་བྱེད་ཡ་རེད་ཟེར་ན་ལོ་གསར་གྲ་སྒྲིག་བྱེད། གོ་སོང་ས། ལོ་གསར་གྲ་སྒྲིག་བྱེད་ཡ་རེད། ད་ལོ་གསར་ལ་གྲ་སྒྲིག་ག་རེ་བྱེད་དགོས་རེད། ཨ་ནི་ཁང་པ་གཙང་མ་བཟོ་དགོས་ཡ་ད་འདི་ཚོ་ད་ད་ལྟ་ནས་པཱ་ལགས་བཟོ་ཡ་འགོ་བཙུགས་ཚར་ད། པཱ་ལགས་བཟོས་བསྡད་ཡོད་ར། ཁང་པ་གཙང་མ་བཟོས། ཨ་ནི་ཁྱེད་རང་ཚོ་ག་རེ་སྒྲིག་དགོས་རེད་ལབ་ན་སྡེར་ཁ་སྒྲིག་དགོས་རེད། སྡེར་ཁ། སྡེར་ཁ་ལབ་ཡ་དེ་ངས་ཁྱེད་རང་ཚོ་ལ་སྟོན་གི་རེད། ཨ་ནི་ནང་ལ་ཌེ་ཀོ་རེ་ཤན་མཛེས་རྒྱན་དེ་འདྲའི་སྤྲས་བྱས་འདུག་བྱེད་དགོས་རེད། ད་སྡེར་ཁ་བསྒྲིགས་པ་ཡིན་ན་འདི་ལ་ག་རེ་ཟེར་གི་རེད། དེ། འདི་ལ་ག་རེ་ཟེར་གི་རེད། སྡེར་ཁ་ཟེར། འདི་ལ་ལོ་གསར་གྱི་སྡེར་ཁ། སྡེར་ཁ་བསྒྲིགས་བྱས་ནས་ད་ཆ་ཚང་འདྲ་བོ་ཅིག་བསྒྲིགས་ད། ཨོ་དེ་རེད། ད་འདི་ནང་ལོགས་ནས་ངས་དོན་ཚན་གཉིས་གསུམ་ཞིག་ཕར་ངོ་སྤྲོད་ཞུ་གི་ཡིན། མང་པོ་ཞུས་ས་ཡོད་མ་རེད་བ། ང་རང་ཡང་དེ་ག་རེ་ཟེར་རེད། བོད་སྐད་བོད་ལ་རྒྱུན་རིང་པོ་བསྡད་མྱོང་མེད་པ་ཡིན་ཙང་ཆ་ཚང་ང་ཤེས་ཀྱི་མེད། ཡིན་ན་ཡང་ངས་ཁྱེད་རང་ལ་ངོ་སྤྲོད་མདོར་བསྡུས་ཅིག་ཞུ་གི་ཡིན། ད་སྡེར་ཁ་ལབ་ཡ་དེའི་ནང་ལོགས་ལ་དང་པོ་དང་པོ་དེ་ལ་འདི་རེད་དེ། འདི་ཨ་འདྲས་ཅིག་རྡོག་རྡོག་ཅིག་བཟོས་ཀྱི་འདུག་ཨ། ཨ་འདྲས་རྡོག་རྡོག་ཅིག་བཟོས། ཨ་ནི་འདི་ལ་རྩམ་པ་ཞིབ་ཞིབ་དང་འདི་ནི་ག་རེ་སྤྲད་སྤྲད་བཏང་གི་ཡོད་ན་གང་ཅི་སྤྲད་སྤྲད་བཏང་ནས་བཞག་གི་འདུག་ཨ། འོ་འདི་གི་མིང་ལ་ག་རེ་ཟེར་གི་རེད་ཟེར་ན་ཕྱེ་མར་ཟེར། ཕྱེ་མར། འོ་ད་འདི་ཁྱེད་རང་ཚོ་ཨ་ནི་དཔེར་ན་ཆ་བཞག་གི་ཡིན་ན་མི་ནི་སོ་ཊ་ཕེབས་ཡ་ཁྱེད་རང་ཚོ་ལ་ས་སྐྱ་གོང་མ་རིན་པོ་ཆེ་སྔོན་མ་ཕེབས་སོང་། རྒྱལ་བ་རིན་པོ་ཆེ་སྔོན་མ་ཕེབས་ཡོང་དུས་ཙམ་པ་ལ་མི་གཅིག་གིས་ཆང་སྐོལ་ཅིག་ཁྱེར། མི་གཅིག་གིས་ཕྱེ་མར་ཅིག་ཁྱེར་ནས་ཡར་ལངས་གི་མི་འདུག་མི་འདུག་ཨོ། སྐུ་མདུན་ག་ཅིག་འཁྲུངས་སྐར་ལ་བླ་མ་ཆེན་པོ་ཅིག་ཕེབས་སོང་། ཨ་ནི་ང་འོ་འདི་ང་འདི་སྡེར་ཁ་འདི་ང་ཟིན་མ་རག་སོང་། ཨ་ནི་སྤུ་གུ་གཞན་པ་ཆུང་ཆུང་ཅིག་ཆང་འདི་ཟིན་མ་རག་སོང་། ཨ་ནི་འོ་འདི་ལ་ཕྱེ་མར་བཀྱག་ཟེར། འོ་འདི་ཁྱེད་རང་ཚོ་ལ་ཕ་གིའི་སྐུ་མདུན་གྱི་འཁྲུངས་སྐར་ཉིན་མོ་དེ་ལ་ས་སྐྱ་ཁྲི་འཛིན་རིན་པོ་ཆེ་ཕེབས་སོང་། ས་སྐྱ་ཁྲི་འཛིན་རིན་པོ་ཆེ་ཕེབས། ཨ་ནི་ཁྱེད་རང་ཚོ་ཕ་གིའི་ག་རེ་ཟེར་མི་ནི་སོ་ཊ་ལ་གཡག་ཡོད་པ་ང་ཚོ། གཡག་ཁྱེར་ནས་སླེབས་མ་ཟེར། གཡག་ག་ཅིག་རེད་འོ་དེ། འོ་དེ་འོ་དེ། འོ་འདི་ལ་ཕྱེ་མར་ཟེར། ཕྱེ་མར། ཕྱེ་མར། དེའི་ནང་ལོགས་ལ་རྩམ་པ་དང་ཨ་ནི་མར་ཕལ་ཆེར་སྤྲད་སྤྲད་འདྲ་བོ་ཞིག་བཏང་ནས་བཞག་ཡོད་ས་རེད། ཕྱེ་ཟེར་དུས་ཙམ་པ་ལ་ཡིན་རྒྱུ་འདི་ལབ་དགོས་རེད། ཞིབ་ཞིབ་ལབ་དགོས་རེད། འོ་དེ་གང་ཅི་འདི་ཨ་ནི་ཕྱེ་མར་དེ་འདུག་སེ་ཡར་ཁྱེར་སླེབས། ཨ་ནི་ག་བྱེད་ཀྱི་འདུག་ཨ་ནི་གནམ་ལ་གཏོར་གཏོར་བྱེད་ཀྱི་མིན་འདུག་ར། འོ་དེ་དེ་ལ་མིང་ལ་ཕྱེ་མར་ཟེར། དེ་ལོ་གསར་གྱི་སྡེར་ཁ་ནང་ལོགས་ནས་ད་མིང་ཤེས་དགོས་ཡ་དེ་གལ་ཆེན་པོ་རེད། ཁྱེད་རང་ར། ཨ་ནི་འདུག་སེ་ལ་ར་ང་འདི་བཀྱག་ཡ་མ་ང་ཕྱེ་མར་བཀྱག་གི་ཡོད་རེད་བ། འོ་དེ་ཕྱེ་མར་བྱས། ད་དེ་གཞུག་གུ་དེ་ལ་འདི་རེད་ཤག་ད་འདི་ནང་ལོགས་ལ་གཉིས་འདུག་ཨ། དེ་ལ་ལུག་གི་མགོ་གཅིག་འདུག་ཨ། ང་ཚོ་ག་ཅིག་ལུག་གི་མགོ་ར། ང་ཚོ་ཨང་ཀོ་གཅིག་ཟེར་ཡོད་ར། ཨང་ཀོ་ཉི་མ། འོ་དེ་རེད། འདི་ལ་ལུག་གི་མགོ་གཅིག་འདུག་ཨ། ཨ་ནི་འདི་ལ་གཅིག་འདུག་ཨ། དེ། འདི་ལ་ལོ་ཕུད་ཡོད་ས། འདི་ག་རེ་ཟེར་ན་crops, new crops ལབ་ཀྱི་རེད། Crops གསར་པ་ལ་ག་ལབ་ཀྱི་རེད། མིང་ཤེས་ཀྱི་མེད་ང་ཡིན་གྱི། འོ་དེ། ལོ་ཕུད་ཟེར་ནས་ང་ཚོ་crops ད་ལོ་ཏོག་བཏབ་ཡ་ཡིན་ན་ལོ་ཏོག་གསར་པ་གསར་པ་དང་པོ་སྐྱེས་ཚར་ཟེར་ཡོད་པ། འོ་དེ་ལ་ལོ་ཕུད་ཡོད་ས། ཧ་གོ་གི་འདུག་ཨ། དང་པོ་འདི་ལ་ག་རེ་ཟེར་རེད། ལུག་མགོ། འདི་ལ་ལོ་ཕུད་ཟེར་ནས། ད་ཁྱེད་རང་ཚོ་ནང་ལ་སང་ཉིན་གནངས་ཉིན་ཨ་ནི་ལོ་གསར་སྐབས་ལ་འདི་ཚོ་ཚང་མ་འགྲིག་གི་རེད། ཨ་ནི་ལྟ། འོ་འདི་ལུག་མགོ་རེད། འོ་འདི་ལོ་ཕུད་རེད། རེད་བ། ཡིན་མ་ཟད། འདི་ཕྱེ་མར་རེད། རེད་བ། འོ་ཡ་འདུག་སེ་བྱས་ནས་ལབ་འོང་དུས་ད་འདི་ལུག་མགོ་རེད། འདི་ལོ་ཕུད་རེད། ད་འདི་གཉིས་ཀྱི་མཚོན་དོན་ཅིག་ཡོད་རེད། ཨིན་ཌི་ཀེ་ཤན་ལོགས་ཀ་ཡོད་རེད། ངས་འདི་ལབ་ཀྱི་ཡིན་ད། ལུག་མགོ་ལབ་ཡ་དེ་ང་ཚོ་ག་རེ་མཚོན་གྱི་ཡོད་རེད། ལོ་ཕུད་ལབ་ཡ་དེ་ག་རེ་མཚོན་གྱི་ཡོད་རེད་ལབ་ན་འདི་རེད་དེ། ང་རང་ཚོ་བོད་པ་གི་འཚོ་བ་སྐྱེལ་སྟངས་ཅིག་ཡོད་ར། འཚོ་བ་དེ་ག་འདྲ་ཞིག་སྐྱེལ་གྱི་ཡོད་རེད། ཡང་མིན་ན་དེ་ནོ་མེཌ་འབྲོག་པ་རེད། ཡང་མིན་ན་ཞིང་པ་ཕར་མར་རེད། བོད་པ་གི་གནའ་སྔོན་མ་སྔོན་མ་གི་བསམ་བློ་དང་འཚོ་བ་སྐྱེལ་སྟངས་ཅིག་ཡོད་རེད་བ། ད་དེང་སང་ང་ཚོ་ཡིན་ན་རྦད་དེ་ཚོང་རྒྱག་མཁན་དང་ད་ས་གནས་གཞན་པ་གཞན་པ་ལ་ལས་གནས་གཞན་པ་གཞན་པ་ཆགས་འགྲོ་གི་ཡོད་རེད་མ་གཏོགས། སྔོན་མ་སྔོན་མ་གི་འཚོ་བ་སྐྱེལ་སྟངས་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ཡང་མིན་ན་འབྲོག་པ་རེད། ཡང་མིན་ན་ཞིང་པ་རེད། ལུག་གི་མགོ་དེ་གིས་ག་རེ་མཚོན་གྱི་ཡོད་རེད་ལབ་ན་འབྲོག་པ་གི་འཚོ་བ་མཚོན་གྱི་ཡོད་རེད། ག་ཅི་ལབ་ན་ནོ་མེཌ་འབྲོག་པ་དེ་ཚོ་མང་ཆེ་ཤོས་ལུག་འཚོས་གཡག་འཚོས་འདུག་ཟེར་ནས་འཚོ་བ་སྐྱེལ་གྱི་ཡོད་རེད་བ། དེ་འདྲ་ཡིན་ཙང་འདི་ལུག་གི་མགོ་དེ་གིས་ག་རེ་མཚོན་གྱི་ཡོད་རེད་ལབ་ན་འབྲོག་པ་མཚོན་གྱི་ཡོད་རེད། རེད་ད། འོ་ཧེ་འབྲོག་པ་ནོ་མེཌ། ཨ་ནི་འདི་གི་ལོ་ཕུད་འདི་གིས་ག་རེ་མཚོན་གྱི་ཡོད་རེད་ལབ་དུས་ཞིང་པ་མཚོན་གྱི་ཡོད་རེད། ཕར་མར། འོ་འདི་ག་རེ་ཟེར་གྱི་ཡོད་རེད་ཟེར་དུས་ཙམ་པ་ལ་ད་ལོ་གསར་བཏང་ཡོང་དུས་ཙམ་པ་ལ་ང་རང་ཚོ་འཚོ་བ་ཡར་རྒྱས་འགྲོ་ཡ། འབྲོག་པ་ཡིན་ན་འབྲོག་པ་གི་འཚོ་བ་ཡར་རྒྱས་འགྲོ་ཡ། ཞིང་པ་ཡིན་ན་ཞིང་པ་གི་འཚོ་བ་ཡར་རྒྱས་འགྲོ་ཡ་གི་ཆེད་དུ་ལོ་གསར་གི་སྐབས་ལ་ལུག་གི་མགོ་གཅིག་དང་ལོ་ཕུད་གཅིག་ཟེར་ནས་བཞག་གི་ཡོད་རེད། རེད་སང་། འོ་དེ་རེད། ད་འདི་ཚར་རེད། ད་འདི་ཚོ་ཆ་ཚང་གྲ་སྒྲིག་བྱས་ཚར་དུས་ཙམ་པ་ལ་དེ་ནས་ལོ་གསར་བཏང་ཡ་འགོ་བཙུགས་མ་རེད། ད་ལོ་གསར་ཚེས་པ་1་རེད། ལོ་གསར་ཚེས་པ་1་དེ་ལ་ཨ་ནི་ཁྱེད་རང་ཚོ་ཡར་ཞོགས་ཀས་ཡར་ལངས་ཚར་བ་དང་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨ་ནི། ཨེ་མ་བག་དྲོ་སྐུ་ཁམས་བཟང་། གཏན་དུ་བདེ་བ་ཐོབ་པར་ཤོག། ཨོ། ད་འདི་ལབ་དགོས་རེད་བ། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨེ་མ་བག་དྲོ་སྐུ་ཁམས་བཟང་། གཏན་དུ་བདེ་བ་ཐོབ་པར་ཤོག་ལབ་ནས་ནང་ལ་ཕ་མ་གཉིས་ལ་ཡང་ལབ་ཀྱི་རེད། ཨ་ནི་ཁྱེད་རང་ཚོ་ཕ་མ་གཉིས་ནང་མི་ཚང་མ་ལོག་ག་པ་ལ་འགྲོ་གི་རེད་ཟེར་ན། ཨ་ནི་དགོན་པ་ལ་མཆོད་མཇལ་འགྲོ་གི་རེད་བ། ཨ་ནི་རྒྱུད་སྟོད་དགོན་པ། ཁྱེད་རང་ཚོ་རྒྱུད་སྟོད་རེད། རྒྱུད་སྟོད་རེད་བ། ཁྱེད་རང་ཚོ་ཕ་གི་ལ་རྒྱུད་སྟོད་དགོན་པ་དེ་ལ་ཨ་ནི་མཆོད་མཇལ་འགྲོ་གི་རེད་བ། འོ་དེ་ལ་ད་མཆོད་མཇལ་འགྲོ་དུས་ཙམ་པ་ལ་སུ་ཐུག་ནའི་ག་ལབ་ཀྱི་རེད། བཀྲ་ཤིས་བདེ་ལེགས་བཀྲ་ཤིས་བདེ་ལེགས་ལབ་ཀྱི་རེད་མ་རེད། ལོ་གསར་ཚེས་པ་1་ལ་ཨ་ནི་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨེ་མ་བག་དྲོ་སྐུ་ཁམས་བཟང་། གཏན་དུ་བདེ་བ་ཐོབ་པར་ཤོག་ལབ་ནས་འདུག་སེ་ལབ་ཀྱི་ར། འོ་དེ་རེད། ད་ངས་ཁྱེད་རང་ལ་གལ་ཆེན་པོ་གཅིག་འདི་ལབ་དགོས་འདུག་ང་ཚོ་ལམ་ཁ་ལ་མི་ཐུག་འོང་དུས་ཙམ་པ་ལ་བཀྲ་ཤིས་བདེ་ལེགས་ལབ་ཀྱི་ཡ། བཀྲ་ཤིས་བདེ་ལེགས་ལབ་ཡ་དེ་ག་འདྲས་ཟེར་ནས་དར་རེད་ལབ་ན། སྤྱིར་བཏང་ཡིན་ན་བཀྲ་ཤིས་བདེ་ལེགས་ལབ་ཡ། བཀྲ་ཤིས་བདེ་ལེགས་ལབ་ཡ་དེ་སྔོན་མ་སྔོན་མ་ནས་ཡོད་རེད། ད་སྔོན་མ་སྔོན་མ་ནས་བཀྲ་ཤིས་བདེ་ལེགས། ཉིན་མོ་བདེ་ལེགས། མཚན་མོ་བདེ་ལེགས་ཟེར་ཡ་འདྲ་བོ་དང་། ཚིག་དེ་སྔོན་མ་སྔོན་མ་ནས་ཡོད་རེད་དེ། ང་ཚོ་བཀྲ་ཤིས་བདེ་ལེགས་ལབ་ཡ་གི་ཚིག་དེ་གྷི་རི་ཊིང་ལ། འཚམས་འདྲི་བྱེད་ཡ་ལ་ཚིག་དེ་ག་འདྲས་བྱས་ནས་བེད་སྤྱོད་བཏང་བ་རེད་ལབ་ན། ད་འདི་ལ་ཨ་མ་ཁྲེ་རིང་ཟེར་གྱི་ཡོད་རེད། མིང་དེ་ཤེས་ས་རེད། དེ་ངས་སྐད་ཆ་མང་པོ་དྲིས་པ་ཡིན་པ། ཨ་ནི་ངའི་རྒན་ཅིག་ཡོད་རེད། རྒན་དཔའ་ཐུལ་ཟེར་གྱི། ཁོང་གིས་ང་ལ་དེ་འདྲ་གསུངས་སོང་། ཨ་མ་ཁྲེ་རིང་ཟེར་ཡ་གི་ད་མ་སུ་རི་ལབ་ནས་གོ་མྱོང་འདུག་མ་སུ་རི་སློབ་གྲྭ། མ་སུ་རི་ལ། འོ་བོད་པའི་སློབ་གྲྭ་དང་པོ་དེ་མ་སུ་རི་སློབ་གྲྭ་ཡིན་པ། འོ་མ་སུ་རི་སློབ་གྲྭ་དང་པོ་དང་པོ་དེ་ཨ་ནི་འགན་ལེན་མཁན་དེ་ལ་ཨ་མ་ཁྲེ་རིང་ཟེར། བོད་ཀྱི་ཨ་མ་ཡག་པོ་ཅིག་ཡོད་རེད། ཨ་མ་རྗེ་བཙུན་པད་མ་འདྲ་བོ་གཅིག་རེད། འོ། ཨ་མ་ཁྲེ་རིང་དང་ཨ་ནི་ད་དང་པོ་དང་པོ་དེ་འདུག་སེ་ཡར་སླེབས་ཡོང་དུས་ཙམ་པ་ལ་ཕྱི་རྒྱལ་མང་པོ་ཐུག་རེད་བ། ད་ཝེསི་ཊར་ནར་སི། ཝེསི་ཊར་ནར་སི་ཐུག་པ་ད་ལམ་ཁ་ལམ་སང་ག་ལབ་ཀྱི་རེད། ཧེ་ལོ་ལབ་ཀྱི་ཡོད། ཧེ་ལོ་ལབ། ད་ང་ཚོ་བོད་པའི་ནང་ལོགས་ལ་ཧེ་ལོ་ལབ་ཡ་གི་ཚབ་འདྲ་བོ་ཅིག་ལ་ག་རེ་ལབ་དགོས་ཡོད་ན། དེ་དུས་ཡོད་མ་རེད་བ། ང་ཚོ་ཨ་ནི་དེ་འདྲའི་ལབ་ཡག་གི་ལུགས་སྲོལ་དེ་ཞིག་ལ་མེད་པ་ཡིན་ཙང་ཕྱི་རྒྱལ་དེ་ཚོ་གིས་ཧེ་ལོ་ལབ་ཀྱི་རེད། ཨ་ནི་ཧེ་ལོ་ལ་བོད་སྐད་ནང་ག་རེ་ག་འདྲ་ལབ་ཀྱི་རེད་ལབ་རེད་བ། ཨ་ནི་ཏིས་དཀའ་ལས་ཁག་པོ་ཆགས་རེད། ཆགས་པ་ཡིན་ཙང་ཨ་ནི་ཨ་མ་ཁྲེ་རིང་གི་བསམ་བློ་ནང་ལ་ག་རེ་འཁོར་རེད་ལབ་ན། སྔོན་མ་ནས་ང་ཚོ་ཚིག་ཡག་པོ་ཅིག་ཡོད་རེད་བ། བཀྲ་ཤིས་བདེ་ལེགས་ལབ་ཡག་གི་ཚིག་དེ་དཔེ་ཡག་པོ་ཡོད་རེད་བ། འོ་དེ་ཨ་ནི་བེད་སྤྱོད་བཏང་བཞག་ན་ཡག་པོ་འདུག་བསམ་ནས། ཨ་ནི་ཨ་མ་ཁྲེ་རིང་གིས་ག་རེ་ལབ་ཡག་འགོ་བཙུགས་རེད་ཟེར་ན། བཀྲ་ཤིས་བདེ་ལེགས་ལབ་རེད། ནི་སྔོན་མ་སྔོན་མ་སྔོན་མ་ལ་ཡོད་མ་རེད། དེ་འདྲ་ཡིན་ཙང་ཨ་ནི་ཧེ་ལོ་གི་ཚབ་དེ་ལ་ཨ་ནི་བོད་པའི་གི་བཀྲ་ཤིས་བདེ་ལེགས་ཆགས་རེད། ཨ་ནི་གུཌ་མོར་ནིང་གི་ཚབ་དེ་ལ་སྔ་དྲོ་བདེ་ལེགས། གུཌ་ཨཕ་ཊར་ནུན་གི་ཚབ་དེ་ལ་ཉིན་གུང་བདེ་ལེགས། ག་རེ་ཟེར་རེད། གུཌ་ཨིབ་ནིང་གི་ཚབ་དེ་ལ་དགོང་དྲོ་བདེ་ལེགས་བྱས་ནས་ཨ་ནི་ཚིག་དེ་འདུག་བྱས་ནས་བྱུང་བ་རེད། ཧ་གོ་ས་ར། འོ་འདི་གལ་ཆེན་པོ་ཅིག་རེད། གང་ཡིན་ཟེར་ན་ང་ཚོ་བོད་པ་གི་དེ་འདྲའི་ལབ་པའི་གྷི་རི་ཊིང་གི་ལུགས་སྲོལ་དེ་ཡོད་མ་རེད། ད་ལྟ་དཔེར་ན་ཆ་བཞག་གི་ཡིན་ན། ད་ལྟ་ལ་ཡང་ཨ་ནི་ཐེང་ཀིའུ་ལ་ཐུགས་རྗེ་ཆེ་ལབ་ཀྱི་འདུག་འོ་དེའི་ཚིག་དེ་ཡང་སྔོན་མ་གི་ཚིག་རྙིང་པ་ཅིག་རེད་དེ། ད་ལྟ་བེད་སྤྱོད་བཏང་ཡག་འདུག་རེད། ཨ་ནི་བའི་ལ་བོད་སྐད་ནང་ག་ལབ་ཀྱི་རེད། རྗེས་ལ་མཇལ་ཡོང་། ད་དེ་རྗེས་ལ་མཇལ་ཡོང་། See you later རེད་བ། བའི་ཡིན་ན་ག་དུས་ཡིན་ནའི་see you later མ་རེད་བ། ད་ཁྱེད་རང་ང་གཉིས་འཕྲོད་རེད་ད། མ་འཕྲོད་ར། འཕྲོད་ཡིན་དུས་ཙམ་པ་ལ་བའི་ང་སྐད་ཆ་བཤད་མེད་ལབ་ན་རྗེས་ལ་མཇལ་ཡོང་མ་རེད། རྗེས་ལ་མཇལ་ཡོང་ལབ་ན་see you later རེད་བ། དེ་འདྲ་ཡིན་ཙང་ད་ལ་ཡང་ང་ཚོ་བའི་ལབ་ཡ་དེ་ལ་དཔེ་དཀའ་ལས་འདུག་བསམ་གྱི་འདུག་ག་ལེ་བཞུགས་ལབ་ཡ་འདྲ་བོ་ལབ་ན་མ་གཞི་ད་དེ་ཚོ་བྲིས་ཏེ་ག་འདྲ་ལབ་དགོས་རེད། ཏིས་དཀའ་ལས་འདུག་ཨ། མ་རེད། འོ་དེ་འདྲའི་བཟོ་འདྲ་བོ་བྱས་ནས་ཨ་ནི་བོད་པའི་གི་དང་པོ་དང་པོ་ལ་ལབ་དུས་ཙམ་པ་ལ་དཀའ་ལས་ཡོད་པ་ཡིན་ཙང་ཨ་ནི་ཨ་མ་ཁྲེ་རིང་གིས་དེ་འདྲ་ལབ་རེད། ཨ་ནི་བཀྲ་ཤིས་བདེ་ལེགས་ལབ་ཡ་དེ་ལབ་ནས་ཨ་ནི་ད་ལྟའི་དུས་ཚོད་ལ་ཚང་མ་ལོག་གིས་བཀྲ་ཤིས་བདེ་ལེགས་ཟེར་ཡ་དེ་ད་ག་ས་ག་ལ་ཁྱབ་རེད་བ། ད་ཕྱི་རྒྱལ་དང་ཆ་ཚང་གིས་བཀྲ་ཤིས་བདེ་ལེགས་ཧ་གོ་ད། འོ་དེ་རེད། བཀྲ་ཤིས་བདེ་ལེགས། ལགས་སེ། ད་ང་ཚོ་དུས་རེད་ད། བོད་རྒྱལ་ལོ་2147ལོ་ཡི་གནམ་ལོ་གསར་དུ་བཞད་པའི་དགའ་སྟོན་ལ། བློ་བཟང་། དབྱངས་ཅན། མེ་ཏོག་སྙིང་རྗེ་བཅས་ལྷན་རྒྱས་ཚང་མར་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་། ནད་མེད་ཚེ་རིང་། ཁྱིམ་ཚང་འཆམ་མཐུན། བསམ་དོན་ལྷུན་གྱིས་འགྲུབ་པར་ཤོག་ཨོ་ཡ། འདི་ངས་ཁྱེད་རང་ཚོ་ལ་སྨོན་འདུན་ཡིན། ད་ཁྱེད་རང་གིས་སྨོན་འདུན་དེ་གཅིག་ཀློག་གནང་དང་། ཁ་བ། བོད་རྒྱལ་ལོ་2147ལོ་ཡི་གནམ་ལོ་གསར་དུ་བཞད་པའི་དགའ་སྟོན་ལ། བློ་བཟང་། དབྱངས་ཅན། མེ་ཏོག་སྙིང་རྗེ་བཅས་ལྷན་རྒྱས་ཚང་མར་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་། ནད་མེད་ཚེ་རིང་། ཁྱིམ་ཚང་འཆམ་མཐུན། བསམ་དོན་ལྷུན་གྱིས་འགྲུབ་པར་ཤོག་ཨོ། དཔེ་ཡག་པོ། ལགས་སེ། ཨ་ནི་བོད་རྒྱལ་ལོ་2147ལོ་ཡི་ད་གནམ་ལོ་གསར་དུ་བཞད་པའི་དགའ་སྟོན་ལ། ཁྱེད་རང་ཚོ་པཱ་ལགས་བློ་བཟང་། ཨ་མ་ལགས་དབྱངས་ཅན། ཨ་ནི་མེ་ཏོག་ཨ་ནི་ཁྱེད་རང་གི་གཅུང་པོ་སྙིང་རྗེ་བཅས་ཚང་མ་ལོག་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ཁྱེད་རང་ཚོ་ནད་མེད་ཚེ་རིང་། ཁྱིམ་ཚང་འཆམ་མཐུན། ཁྱེད་རང་ཚོ་བསམ་དོན་ག་འདྲས་ཅིག་ཡིན་ནའི་ཚང་མ་ལོག་ལྷུན་གྱིས་འགྲུབ་པའི་ངས་སྨོན་འདུན་ཞུ་གི་ཡིན།